དེ་ཡིན་གཅིག་མིན་གཅིག་ང་ཚོས་བདག་པོ་རྒྱབ། བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་དགོས་རེད་ཟེར་ཡག་གི་ཆོས་དང་རིག་གཞུང་གོ་ས་དེ་ཅིག་ཡི་གེ་ཀློག་ཤེས་ཅིག་དང་ཅིག་ཞལ་འདོན་རུ་ཏོག་ཙམ་སྐྱོར་ཡ་ཡོད་པའི་བཟོ་འདྲ། ཨ་ནི་ཟློས་གར་རུ་ཏོག་ཙམ་འཁྲབ་ཡ་ཡོད་པའི་བཟོ་འདྲ་དེ་གཅིག་པོ་མིན་པ་བྱས། གཞི་རྩའི་ཅིག་སྟོང་རིང་པོའི་ད་བོད་ཀྱི་ཆོས་དང་རིག་གཞུང་འདི་ངོ་ཤེས་པ་བྱས་ནས་བདག་པོ་རྒྱབ་ཡ་གལ་ཆེན་པོ་རེད། འདི་བདག་པོ་རྒྱབ་ཟེར་དུས་ཁང་པའི་ནང་ལ་སྐུ་གསུང་ཐུགས་རྟེན་བཞག་ཨ་ནི་གསུང་རྟེན་དཔེ་ཆ་དེ་འདྲ་བཞག་ཨ་ནི་ཕྱག་མཆོད་འབུལ་བྱེད་ཤེས་པ་འདི་མ་རེད་ད། དཔེ་ཆ་འདི་དེ་ཀློག་བྱས། འདིའི་དེ་དོན་དག་དེ་ཤེས་པ་བྱས། འོ་ད་དེ་འདྲས་ཁྱེད་རང་ཚོས་ལ་དྭགས་ཡིན་པ་ལས་ཨ་འདི་ངས་ལབ་པ་ནང་བཞིན་བྱེད་ཀྱི་ཡོད་རེད། རྡ་རམ་ས་ལ་དེ་བ་ལས་བྱེད་ཀྱི་ཡོད་རེད། རྒྱ་གར་ནང་བྱེད་བསྡད་ཀྱི་ཡོད་རེད། བགྲོ་གླེང་བྱས་ནས། ཅིག་ཆོས་སློབ་ཟེར་དུས་ཙམ་ནས་ཡིན་གཅིག་མིན་གཅིག་བླ་མ་ཞིག་གདན་འདྲེན་ཞུས་བྱས་བཞུགས་ཁྲི་སྒང་ཅིག་ལ་བཞུགས་བྱས། ཅིག་ཨེ་ནི་མ་ཆོས་རུ་གསུང་བྱིན་རླབས་གནང་ཟེར་དེ་མ་རེད་ད། འཛིན་གྲྭ་ཚོགས་པའི་ནང་བཞིན་བྱས་ཁྱེད་ཚོ་སྒོར་སྒོར་བྱས་བསྡད་ནས། ཨེ་ནི་ཅིག་སངས་རྒྱས་ཟེར་ན་ག་འདྲ་རེད། ཆོས་ཟེར་ན་ག་འདྲ་རེད། དགེ་འདུན་ཟེར་ན་ག་འདྲ་རེད། འོ་ད་དེ་ཨེ་ནི་ནང་བསམ་བློའི་ནང་ལ་ཨེ་ནི་ག་འདྲ་སྐྱེ་དགོས་རེད། དེ་སྐྱེ་བའི་སྐྱེ་ཐབས་ག་འདྲ་བྱེད་དགོས་རེད། སྐྱེ་དགོས་པའི་རྒྱུ་མཚན་ག་རེད། འོ་ད་དེ་ཚོའི་གྲས་དེ་གང་ལྟར་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། བྱས་ཙང་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཟེར་ཡ་དེ་རྒྱབ་སྟངས་ཁོ་དེ་འདྲ་ཞིག་རེད། ད་བོད་ཀྱི་ཆོས་དང་རིག་གཞུང་ལ་བདག་པོ་བརྒྱབ་ནས་ཆོས་དང་རིག་གཞུང་ལ་དོ་སྣང་ཡག་པོ་ཅིག་བྱུང་བ་ཡིན་ན། བོད་པའི་སྐད་ཡིག་ལ་ཡ་ཅིག་གུས་ཞབས་དང་། ཨེ་ནི་བོད་པའི་སྐད་ཡིག་ལ་མཐོང་ཆེན་པོ་སླེབས་ཡ་ཅིག་རང་ཤུགས་ཀྱིས་ཡོང་གི་རེད། ག་རེ་ཟེར་ལབ་ན། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆ་ཚང་བ་ཞིག་འགྲེལ་བཤད་རྒྱག་ཡག་གི་སྐད་འདི་བོད་པའི་སྐད་གཅིག་པོ་རེད་ཤག་མ་གཏོགས་གཞན་སུ་གཅིག་མི་འདུག་ག་ས་དེ་འདྲ་ཡིན་དུས་ནི་བོད་པའི་སྐད་ཡིག་གི་ཞག་རྩི་རུ་གོ་དང་གཟི་བརྗིད་རུ་གོ་བཤད་ཡོང་གི་འདུག་ཤ་ཟ་སྐད་འཐུང་སྐད་རུ་གཅིག་པོ་ཡིན་པ་ཡིན་ན་ཞེ་དྲག་ཞེ་དྲག་བོད་པའི་སྐད་ཡིག་གི་ཐོག་ནས་འདང་ཡག་ཡང་མི་འདུག་ལ། ད་དེ་རིང་ཁ་སང་དཔེར་ན་སབ་ཇེག་ཊི་གསར་པ་དེ་ཚོ་གྲས་དེ་བོད་པའི་སྐད་ཡིག་ད་ལྟ་བར་དུ་བེད་སྤྱོད་བྱེད་མ་མྱོང་ཡིན་དུས་ཙང་ནས་འདང་གི་མི་འདུག་ག་ཨེ་ནི་བོད་པའི་སྐད་ཡིག་འདི་རྗེས་ལུས་རེད། ཆོག་གི་མི་འདུག་ཟེར་དྲན་གི་རེད་བ། ད་ནང་ཆོས་ཀྱི་ལྟ་གྲུབ་དང་འབྲེལ་བའི་སྐད་ཆ་བཤད་དགོས་བྱུང་ན། འོ་ད་བོད་པའི་སྐད་ཡིག་ནང་བཞིན་ཅིག་འཛམ་བུ་གླིང་འདི་སྒང་ལ་སྐད་ཡིག་སུ་གཅིག་ཡོད་མ་རེད། ཟེར་ཕྱི་རྒྱལ་མི་ནང་ཆོས་ལ་དངོས་གནས་ཅིག་གི་དོ་སྣང་ཤུགས་ཆེན་པོ་བྱེད་མཁན་དེ་ཚོའི་གྲས་ཀྱིས་བོད་པའི་ཡི་གེ་འདི་ཀློག་ཐུབ་ལ་མ་ཐུབ་བྱས་ནས་ཨུ་ཚུགས་བརྒྱབ་ནས་དོ་སྣང་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས། སོ་སོའི་ཆོས་དང་རིག་གཞུང་འདི་ངོ་ཤེས་པའི་ཐོག་ནས་བདག་པོ་ཡག་པོ་ཞིག་བརྒྱབ་པ་ཡིན་ན་སོ་སོའི་མི་ཚེ་སྐྱིད་པ་དང་། ཨ་ནི་བོད་མི་རིགས་སྤྱི་ལ་ཡིན་ནའི་དངོས་གནས་ཅིག་གི་ད་སྤོབས་པ་སླེབས་ཡ་ཅིག་ད་ཅིག་གི་ཨ་ནི་ང་བོད་པ་ཡིན་བསམ་པའི་སྤོབས་པ་སླེབས་ཡ། སྤྲོ་བ་སླེབས་ཡ་དེ་ཡོང་གི་རེད། སྔ་མོ་ང་ཚོ་རྒྱ་གར་ལ་འབྱོར་འགྲོ་དུས་ཡང་ང་ཚོ་བོད་པ་གཞོན་པ་ཁ་ཤས་ཀྱིས་དེ་འདྲ་ཟེར་ཡ་བྱུང་བ་རེད། ད་ང་བོད་པའི་དཀྱིལ་སྐྱེས་པ་དེ་བས་ག་སོ་རེད་པས། ག་སོ་རེད་པས། ག་སོ་རེད་ད་བས་ཨན་ལག་གི། བོད་པའི་དཀྱིལ་སྐྱེས་པ་དེ་བས་ཨན་ལག་གི་རེད་ཤག་ཟེར། ཨེ་ནི་བོད་པ་ཡིན་ནའི་བོད་པ་མིན་མདོག་མདོག་བྱས་ཡ་དེ་འདྲ་བྱུང་བ་རེད་ད། དེ་ནས་ག་ལེ་ག་ལེ་ལ་དུས་ཚོད་འདུག་སེ་འགྱུར་བའི་ཁ་ཐུག་ལ་ད་ཡང་བོད་པ་མིན་ནའི་བོད་པ་ཡིན་ཟེར་ཡ་དེ་འདྲ་ཆགས་འདུག་ག་བལ་ཡུལ་དུ་བ་ནས་ཡོང་མཁན་དེ་འདྲས། བོད་པ་མིན་མཁན་དེ་འདྲས། བོད་རིགས་མིན་མཁན་དེ་འདྲས། ཨེ་ནི་དེ་ནས་ཚུར་ཕྱི་རྒྱལ་ལ་ཡོང་དུས་བོད་པ་ཡིན་ཟེར་ལབ་ན་ཏོག་ཙམ་ལས་སླ་ཡོང་གི་ཟེར་དེ་འདྲས་ཡོང་གི་འདུག་ག་ཤེས་སོང་ང་། དེ་འདྲས་ཆགས་བསྡད་པ་ད། འདས་པའི་ལོ་55འི་ནང་ལ་འཛམ་བུ་གླིང་འདི་སྤྱིའི་སྒང་ནས་བོད་པ་ཟེར་ཡ་དེ་ལ་མཐོང་སྣང་རོ་འདི་འགྱུར་བ་ཆེན་པོ་ཕྱིན་སོང་ང་། ཤེས་སོང་ང་། དེ་ཡིན་དུས་གཙོ་བོ་ང་རང་ཚོའི་ཆོས་དང་རིག་གཞུང་ཕྱུག་པོ་ཅིག་ཡོད་བསྡད་པ་ད་དེའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཆོས་དང་རིག་གཞུང་ཕྱུག་པོ་དེ་ཐོག་ནས་སྤྱི་ཡོངས་ཀྱི་བོད་པས་སྐྱག་རྫུན་བཤད་ཀྱི་མ་རེད་ཟེར་ཡ་ཅིག་བོད་པས་མ་བིན་བཤད་ཀྱི་མ་རེད། སེམས་པ་བཟང་པོ་ཡོད་རེད། དྲང་པོ་ཡོད་རེད་ཟེར་ཡ་ཅིག་ཟེར་གྱི་འདུག་བ། ཡང་རེ་ཟུང་རེ་ཟུང་ཞབས་འདྲེན་ཞུ་མཁན་ཡོང་གི་རེད། སྔས་མ་ང་ནིའུ་ཡོག་ལ་ཚར་གཅིག་ཡོང་ནས་ང་ཚོ་བོད་པ་ཕྱི་དྲོ་ཅིག་ང་ཚོ་བོད་པ་ཚོ་ཐུག་བྱས། ངས་བོད་པ་ཚོས་དངོས་གནས་གཅིག་པས་ང་ཚོ་རིག་གཞུང་རྩ་ཆེན་པོ་ཡོད་པ་དང་པས་སེམས་པས་བཟང་པོ་ཡོད་པ། ཨོ་དེ་འདྲས་ངས་སྐད་ཆ་བཤད་པ་རེད། སྐད་ཆ་བཤད་པ་དེ་གྲོས་མ་ཡོང་གོང་ནས་ད་གའི་དགོང་དག་ད་ག་གཞོན་ནུ་ཁ་ཤས་ཅིག་གིས་ཆང་འཐུང་བརྒྱབ་བྱས་ཨ་ནི་རབ་སི་རྫོང་ནས་གྲི་བརྒྱབ་ཡ་ཅིག་བྱུང་བ་རེད་པ་ད། ངོ་ཚ་ཡག་ཅིག་རེད་ཟེར་དྲན། ཨ་ནི་སུད་སི་ནས་རེད་བར་སྐབས་ཅིག་མ་བིན་ཁྲིམས་མཁན་དེ་འདྲས། དེ་འདྲས་བཙོན་ཁང་ཚུད་དེ་འདྲས་ཁ་ཤས་ཁ་ཤས་ཡོང་གི་འདུག་བ། ད་བ་དེ་ཚོའི་གྲས་དེ་ཅིག་ང་རང་ཚོ་ཨོ་དེ་འདྲས་བྱུང་ཤག་ད་བས་གསར་འགྱུར་ཆེན་པོ་རེད་ད་ཟེར་ཡག་ཅིག་གསར་འགྱུར་ལ་ཆ་མ་བཞག་པ་བྱས་དེ་འདྲས་མ་ཡོང་ཡག་གི་ང་ཚོ་ཚང་མ་ལོག་གི་སྔོན་འགོག་བྱས་ནས་ དེ་འདྲའི་གི་ད་བོད་རིགས་གཅིག་གི་ཐ་ཤལ་གྱི་བྱ་བ་དེ་འདྲ་བྱེད་ཡ་ཅིག་མ་ཡོང་ཡ་ཅིག་ང་ཚོ་ཚང་མ་ལོག་ལ་འགན་ཡོད་རེད། ཤེས་སོང་ང་། དེ་འདྲའི་གི་གནས་ཚུལ་འདི་ད་ཕྱིན་ཆད་མ་ཡོང་ཡ་ཅིག་ཡོང་ཡ་ཚང་མས་ཨེ་ནི་སེམས་ལ་ཡ་སེམས་ཁུར་སྐྱེད་རེད་བ། དེ་ཡིན་དུས་འོ་ད་བོད་མི་རིགས་ཀྱི་སྤོབས་པ་སླེབས་ཡ་ཅིག་དང་བོད་མི་རིགས་ཀྱི་སྙིང་སྟོབས་སླེབས་ཡ་དེ་སོ་སོའི་ཅིག་ལོ་རྒྱུས་དང་འབྲེལ་ཆོས་དང་རིག་གཞུང་འདུག་བསམ་བློ་བཏང་པ་ཡིན་ན་དངོས་གནས་ང་རང་ཆ་བཞག་ན། སྤྱིར་བཏང་མི་རྒྱལ་བ་རིན་པོ་ཆེ་མིང་འབྱོར་འདི་ང་ག་བརྩི་གི་མེད། ང་རང་མི་ཞིག་ཡིན་པ་དང་ནང་པའི་དགེ་སློང་ཞིག་ཡིན་པ་འདི་ང་བསམ་བློ་བཏང་བསྡད་ཀྱི་ཡོད། འོ་ད་རིམ་པ་འདིའི་ངོས་ནས་མི་སུ་ཐུག་ནས་ཅིག་ཕ་གི་ཞུམ་མི་དགོས་པ་ཅིག་དང་། འོ་ཅིག་ཕ་གི་ཞེ་སྡང་བྱེད་མི་དགོས་པ་ཅིག་ཡོང་གི་འདུག་ག་དེ་ང་མི་སྒེར་པ་ཅིག་ཁྱད་དུ་འཕགས་པའི་སྐད་ཆ་གང་མ་རེད། ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཀྱི་གཏིང་ཟབ་ཅིག་ཡོད་པ་དང་རྒྱ་ཆེན་པོ་ཅིག་ཡོད་པ་དང་། དེའི་སློབ་སྦྱོང་སྤྲད་དུས་ཙ་ནས་ཕ་གི་དཔྱད་པ་བྱས་ནས། བཅོམ་ལྡན་འདས་རང་ཉིད་ཀྱིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་ནས། བཅོམ་ལྡན་འདས་རང་གིས་ཞེ་ས་མ་ཞུ་ན་སྤོབས་པ་ཆེན་པོའི་ཐོག་ལ་ངའི་རྗེས་འབྲང་ཚོས་ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་བསྟན་བཞག་པའི་ཆོས་འདི་ཡིད་ཆེས་བྱས། བཅོམ་ལྡན་འདས་ལ་གུས་ཞབས་བྱས་ནས་ཁས་བླང་དགོས་མ་རེད། ངས་གསུངས་བཞག་པ་འདི་ལ། ངས་བསྟན་བཞག་པ་འདི་ལ་ཁྱེད་རང་ཚོས་ཞིབ་འཇུག་བྱས། བརྟག་དཔྱད་བྱས། ཚོད་ལྟ་བྱས་བྱས། ཨེ་ནི་ཁོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཤིག་འདུག་ན། ཨེ་ནི་ཡིད་ཆེས་འཕེར་ཞིག་འདུག་ན། ཨེ་ནི་ཁས་ལེན་གྱིས། ཡིད་ཆེས་གྱིས། འདི་གསུངས་འདུག་ག་ངས་མི་ཆོས་ལུགས་ཚང་མ་ལོག་ལ་ངས་མི་གུས་ཞབས་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི། ཆོས་ལུགས་འདི་ཆོས་ལུགས་མང་པོ་ཅིག་ཡོད་རེད། འདི་གི་འདི་གི་སྟོན་པ་གཅིག་གིས་ཨེ་ནི་ངའི་ཆོས་ལ་ང་གུས་པ་བྱས། ང་དད་པ་བྱས། ཡིད་ཆེས་བྱེད་དགོས་མ་རེད། བརྟག་དཔྱད་བྱེད་གསུང་མཁན་ཧ་ལམ་སུ་གཅིག་མི་འདུག་ག་བྱས་ཙང་ཁོ་དངོས་ཡོད་གནས་ཚུལ་ག་ཚད་ཀྱི་ཕ་གིར་བརྟག་དཔྱད་བྱས་པའི་ཚོད་ཀྱིས་ཁོ་ངེས་པ་རྙེད་ཡ་ཡོད་བསྡད་པ་ཅིག་དང་། རྒྱུ་མཚན་ཁུངས་སྐྱེལ་ཡ་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་སྤོབས་པའི་ཐོག་ནས་འདི་གསུངས་པ་རེད་པ། ད་བཅོམ་ལྡན་འདས་ཀྱིས་འདི་འདྲ་ཞིག་ང་ཚོར་གསུངས་བཞག་རེད། ད་ང་རང་ཚོས་བཅོམ་ལྡན་འདས་སྐྱབས་སུ་མཆི་རྩ་ཆེན་པོ་རེད་ཟེར་ཕྱིན་པ་ཡིན་ན་རྨོངས་དད་རེད། བཅོམ་ལྡན་འདས་ཀྱི་དགོངས་པ་མཐུན་པ་བྱུང་ཡོད་མ་རེད། བཅོམ་ལྡན་འདས་ཀྱིས་བཀའ་གནང་བཞག་པ་དེ་ལ་ཞིབ་འཇུག་བྱས། བརྟག་དཔྱད་བྱས། ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས། དངོས་གནས་བགྲོ་གླེང་བྱས། འདུག་བྱས་ནས་ག་སོར་བྱུང་བ་ཡིན་ན་ཨེ་ནི་དངོས་གནས་ཅིག་སངས་རྒྱས་པའི་ཆོས་ཀྱི་ཞག་རྩིབ་ཏུ་ཐོན་འདུག་འདུག་ག་བྱས་ཙང་ང་སྒེར་གྱི་ངོས་ནས་ཆ་བཞག་ན་དཔེ་ཆ་ཕྲན་བུ་བལྟས་ཡོད་རེད། རིགས་ལམ་རུ་ཕྲན་བུ་སྦྱངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་སུ་ཐུག་ནས་མི་ངས་ང་རྒྱལ་བྱས་བྱས་ཅིག་ཞེ་པོ་ཅིག་ཡིན་ཟེར་ནམ་ཡང་བཤད་ཀྱི་མེད། བཤད་ནས་དགོས་པ་ཡོད་མ་རེད། ང་ཚོ་མར་ཞིབ་ཞིབ་མེད་མེད་བྱས་ནས་སྐད་ཆ་བཤད་དུས་དངོས་གནས་ཅིག་ད་ག་རེ་བཤད་དགོས་ཡིན་ན། ད་དེ་ག་འདྲ་སེ་འགྲེལ་བཤད་རྒྱག་དགོས་ཡིན་ན་བསམ་པའི་བཟོ་འདྲ་ཁྱོན་ནས་ཡོང་མི་འདུག་བ། བོད་ཀྱི་གང་ལྟར་སློབ་གཉེར་གཞིའི་རྣམ་གཞག་དེ་དེ་ཞེ་པོ་ཅིག་གི་ཁོ་རྒྱ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཁོ་ཞེ་པོ་ཅིག་དེ་རེད་ཤག་ད་དེ་འདྲ་ཡིན་དུས་དེ་ང་རང་ཚོ་བོད་པའི་ཞེན་ཁོག་སླེབས་ཡ་དེ་དེའི་ཐོག་ནས་སླེབས་ཀྱི་རེད། གཞན་ད་ག་ས་ང་རང་ཚོ་ང་ཚོ་རྩམ་པ་ཞིམ་པོ་ཟ་རྒྱུ་ཡོད། ཆང་ཞིམ་པོ་བཏུང་རྒྱུ་ཡོད་ཟེར་བ་གཅིག་པོ་གིས་བོད་པའི་ཞེན་ཁོག་སླེབས་ཀྱི་མ་རེད་ད། ཤེས་སོང་། བྱས་ནས་འདི་འདྲ་ཡིན་དུས་བོད་པའི་ཆོས་དང་རིག་གཞུང་འདི་ཁྱེད་རང་ཚོ་ཚང་མ་ལོག་དོ་སྣང་བྱས་བསམ་བློ་བཏང་། འདི་ཅིག་ང་ག་པར་ཡིན་ནའི་ལབ་ཀྱི་ཡོད། ཨེ་ནི་དེ་རིང་ཁ་སང་ད་ང་ཚོ་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་དེ་ང་ཚོ་དོན་གྱི་བདག་པོ་ལྟ་བུ་རེད། འོ་ད་གཞིས་ལུས་རྒྱ་ཆེ་མི་མང་དེ་དེ་གི་དུས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་དཔེ་དཀའ་ངལ་སྣ་ཚོགས་ཅིག་ད་འཕྲད་བསྡད་ཀྱི་ཡོད་རེད། དཀའ་ངལ་སྣ་ཚོགས་ཤིག་འཕྲད་བསྡད་ཀྱི་ཡོད་རེད། ཨེ་ནི་གང་ལྟར་ཅིག་རྒྱ་ནག་གུང་ཁྲན་གྱི་སྲིད་གཞུང་གི་ཐོག་ནས་ཡིན་ནའི་ཅིག་འབུ་སུ་ཐོག་གི་ཅིག་སྲིད་ཇུས་རུ་ཟིན་པའི་ཁ་ཐུག་ལ་ཡ་འཇམ་རྩུབ་པའི་ཐབས་ཤེས་སྣ་ཚོགས་བྱས་ནས། ད་ལོ་60་བརྒལ་ནས་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་བོད་མིའི་སེམས་ཤུགས་འགྱུར་བ་བཏང་ཐུབ་ཡོད་མ་རེད། ཤེས་སོང་ང་། བོད་མིས་རྒྱ་མི་རིགས་ཀྱི་རིག་གཞུང་ལ་སོགས་པ་དེ་དེ་ལ་ཡ་ཞེན་ཁོག་ཡོད་པ་ནང་བཞིན་ཅིག་བོད་མི་རིགས་ཀྱི་སོ་སོའི་ཆོས་དང་རིག་གཞུང་གི་དགའ་ཞེན་བྱ་དེ་དེ་བརྟན་པོ་ཞེ་པོ་ཅིག་འདུག་ག་བོད་ནང་གི། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་འདི་ཡི་འདི་བཙན་བྱོལ་བ་ཉུང་ཤས་ཤིག་རེད། རེད་དེ་ང་ཚོ་འདི་ཡི་འདི་རང་དབང་ཡོད་པའི་གོ་སྐབས་ཤིག་ཐོབ་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་དང་སྙིང་སྟོབས་དེ་ཚབ་དེ་ད་ང་ཚོས་བྱེད་དགོས་ཀྱི་ཡོད་རེད། ང་ཚོ་འགན་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མས་ཅིག་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་སེམས་ཁུར་བླང་དགོས་ཡ་དེ་གལ་ཆེན་པོ་རེད་ཤག།